སྐར་མ་གཅིག་གི་ལེ་ཚན་ཐོག་ཕེབས་པར་འཚམས་འདྲི་ཞུ། ད་དེ་རིང་ང་ཚོའི་ལེ་ཚན་འདི་གི་ནང་ལོགས་ལ་མའོ་ཐ་མཐའ་དེ་དང་ཐ་མཐའ་རྐྱང་གི་མཐའ་གཉིས་པོ་དེ་གི་ཁྱད་པར་ཅིག་ངོ་སྤྲོད་ཞུ་གི་ཡིན། འདི་ང་ཚོའི་ཡང་སེ་ཕྲུ་གུ་རེད་པ། དེ་ཡིན་དུས་ཐོག་མར་ཐ་མཐའ་རྐྱང་དེ་དང་མའོ་ཐ་མཐའ་གཉིས་དེ་སྐབས་གཅིག་ལ་དོན་དག་གཅིག་པ་གཅིག་རྐྱང་ལ་འགྲོ་གི་ཡོད་རེད། དོན་དག་གཅིག་པ་གཅིག་རྐྱང་དེ་ག་དུས་ལ་འགྲོ་གི་ཡོད་རེད་ཟེར་ན། དེ་གི་རྗེས་མ་དང་མཇུག་ལ་གོ་ཡ་ཅིག་ཡོད་རེད་པ། འོ་དེ་ལ་སྐབས་ལ་གོ་ཡོང་དུས་མའོ་ཐ་མཐའ་བྲིས་ནའི་འགྲིག་གི་ཡོད་རེད། ཐ་མཐའ་རྐྱང་བྲིས་ནའི་འགྲིག་གི་ཡོད་རེད། ཁོ་གཉིས་གོ་བ་གཅིག་པ་རེད། ཡིན་ནའི་ལས། ཐ་མཐའ་རྐྱང་གི་མཐའ་དེ་དང་མའོ་ཐ་མཐའ་གཉིས་ལ་གོ་བ་དམིགས་བསལ་བ་རེ་རེ་རེ་ཡོད་རེད། དེ་ག་རེ་རེད་ཟེར་ན། ཐ་མཐའ་རྐྱང་གི་མཐའ་དེ་ག་པ་ལ་གོ་གི་རེད་ཟེར་ན། ཞན་པ་དང་། སྐྱོ་བ་དང་། དམན་པ་དང་། ཆུང་བ་ལ་མཐའ་ཟེར་ཡ་ཅིག་གོ་གི་རེད་པ། དེ་དུས་མཐའ་དེ་བྲིས་ཡོང་དུས་མའོ་ཐ་མཐའ་བྲིས་ཡ་མེད་པ་རེད། ཐ་མཐའ་རྐྱང་དེ་བྲིས་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་མའོ་ཐ་མཐའ་དེ་ཡང་སྐབས་འགའ་ཤས་ལ་ཡ་དམིགས་བསལ་གྱི་འཇུག་པ་དེ་ག་རེ་ཡོད་རེད་ཟེར་ན། ཟུར་ལ་མཐའ་ཟེར་ཡ་དེ་དང་། སྣེ་ལ་མཐའ་ཟེར་ཡ་དེ་དང་། མུ་ལ་མཐའ་ཟེར་ཡ་ཅིག་གོ་བ་ཅིག་ཡོད་རེད་པ། དེ་དུས་མཐའ་དེ་ལ་ཡ་མའོ་ཐ་མཐའ་བྲིས་ཡ་རེད་མ་གཏོགས་ཐ་མཐའ་རྐྱང་དེ་བྲིས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། ཐ་མཐའ་རྐྱང་དང་མའོ་ཐ་མཐའ་གཉིས་དེ་རྗེས་མ་དང་མཇུག་གི་དོན་དག་ལ་གཉིས་ཀ་ག་རེ་བྲིས་པ་ཡིན་ན་ཡང་གདམ་ང་ཅན་རེད་དེ། ཞན་པ་དང་དམན་པ་ལ་གོ་ཡ་ཡིན་ན་ཐ་མཐའ་རྐྱང་དང་། ཟུར་ལ་གོ་ཡ་ཡིན་པ་ཡིན་ན་མའོ་ཐ་མཐའ་བྲིས་དགོས་རེད། དེ་འདྲ་ཡིན་ཙང་ང་ཚོས་དཔེར་བརྗོད་ཀྱི་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན། གདམ་ང་ཅན་ག་འདྲ་ཡོད་རེད་ཟེར་ན། གྲལ་གྱི་མཐའ་མ་ཟེར། གྲལ་རྗེས་མ། ཚིག་མཐའ་མ། ཚིག་རྗེས་མ། ཚིག་གི་མཇུག་རེད་པ། ཚིགས་བཅད་མཐའ་མ་དེ་ཟེར་ཡ་གི་མཐའ་མ་དེ་ཚོ་གྲས་ལ་མའོ་ཐ་མཐའ་དང་ཐ་མཐའ་རྐྱང་གཉིས་ག་རེ་བྲིས་ནའི་འགྲིག་གི་ཡོད་རེད། རེད་པ། ཡིན་ན་ཡང་ད་ངེས་པ་གཅིག་ག་རེ་ཡོད་རེད་ཟེར་ན། གངས་རི་གི་མཐའ་ནས་བསྐོར་བ་ལབ་དུས་མའོ་ཐ་མཐའ་བྲིས་དགོས་རེད་མ་གཏོགས་ཐ་མཐའ་རྐྱང་བྲིས་པ་ཡིན་ན་ནོར་བ་རེད། ད་ཁྱེད་རང་ད་མི་གི་ནང་ལ་ནི་མཐའ་མ་དེ་རེད། མི་གི་མཐའ་མ་དེ་རེད། སྤྱོད་པ་འདི་འདྲ་བྱས་པ་ནི་མི་གི་མཐའ་མ་དེ་རེད། མི་གི་ནང་ལ་སྐྱོ་ཤོས་དེ་རེད་ཟེར་ནས། མི་གི་ནང་གི་མཐའ་མ་དེ་རེད་ཟེར་ནས་བྲིས་དུས་ཙམ་པ་ལ་ཐ་མཐའ་རྐྱང་དེ་བྲིས་པ་རེད་མ་གཏོགས་མའོ་ཐ་མཐའ་དེ་བྲིས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་མའོ་ཐ་མཐའ་དང་ཐ་མཐའ་རྐྱང་གཉིས་དེ་རྗེས་མ་ལ་གོ་གི་ཡིན་ན་ག་རེ་བྲིས་ནའི་འགྲིག་གི་རེད། ཡིན་ན་ཡང་སྐྱོ་བ་ལ་གོ་གི་ཡིན་ན་ཐ་མཐའ་རྐྱང་དེ་བྲིས་དགོས་རེད། ཟུར་ལ་གོ་ཡ་ཡིན་པ་ཡིན་ན་ཨ་ནི་མའོ་ཐ་མཐའ་དེ་བྲིས་དགོས་རེད། དེ་ཡང་སེ་ཕྲུ་གུ་རེད་ད། དེ་ཡང་ཐུགས་ལ་འཇགས་ཡ་དེ་གལ་ཆེན་པོ་རེད།